ཁོ་ཚོ་བཙོན་ཁང་དུ་འགྲོ་དགོས་པའི་ཉེན་ཁ་ཙམ་མ་ཡིན་པར་ཚེ་སྲོག་ཤོར་རྒྱུའི་ཉེན་ཁ་ཡོད་པའང་དངོས་ཡོད་གནས་ཚུལ་རེད། ཐ་ན་རྣམ་འགྱུར་ངན་པ་ཞིག་བསྟན་པ་ཡིན་ན་ཡང་སང་ཉིན་ནས་བཟུང་མི་དེ་ཆབ་སྲིད་ཀྱི་ནག་ཉེས་ཅན་དུ་འགྱུར་སྲིད་པ་རེད། གྲོས་ཚོགས་འཐུས་མི། ང་ཚོ་སྐབས་དེར་དགོན་པ་20་ནང་ཞིག་དང་བླ་མ་དང་གྲྭ་པ་100་ལྷག་ལ་ཐུག་པ་ཡིན། ཁོ་ཚོ་ལས་འགའ་ཤས་ཤིག་རིན་པོ་ཆེས་གསུངས་པ་ལྟར་ཡིན་སྲིད་པའི་གནས་ཚུལ་ང་ཚོས་གསལ་པོ་ཤེས་ཀྱི་ཡོད། འོན་ཀྱང་། འགའ་ཤས་ཤིག་དེ་ལྟར་མིན་པར། སྐད་ཆ་གང་བཤད་པ་ཡོངས་རྫོགས་ཁོ་རང་ཚོའི་མཐོང་ཚུལ་གང་ཡིན་པ་དེ་དངོས་སུ་བཤད་ཀྱི་ཡོད་པའི་མཐོང་ཚུལ་བྱུང་། གང་ཡིན་ཟེར་ན། འགའ་ཤས་ཀྱིས་དགོན་པ་རང་གི་ཆོས་ལུགས་དོ་དམ་ཨུ་ཡོན་ལྷན་ཁང་ལ་སྐྱོན་བརྗོད་བྱེད་མཁན་ཡང་ཡོང་གི་འདུག་སྐྱབས་རྗེ་ཀིརྟི་རིན་པོ་ཆེ། དེ་བདེན་པ་རེད། དགོན་པ་མང་པོའི་ནང་གི་ཆོས་ལུགས་དོ་དམ་ལྷན་ཁང་ཟེར་བའི་མི་སྣ་མང་ཆེ་བ་རྒྱ་གཞུང་གི་འདོད་པ་བཞིན་བྱ་བ་སྒྲུབ་མཁན་གྱི་རིགས་རྒྱ་གཞུང་གིས་འདེམས་བསྐོ་བྱས་པ་ཤ་སྟག་རེད། ཕྱི་ལོ་1984་ལོར་ང་བོད་དུ་འགྲོ་བའི་སྐབས། མདོ་སྨད་དང་དབུས་ཁུལ་གྱི་དགོན་པ་མང་པོ་ཞིག་གི་ནང་དུ་འགྲོ་མྱོང་། དེ་དུས་ངས་དོ་སྣང་གསལ་པོ་བྱུང་བ་ཞིག་ལ། དབུས་ཁུལ་གྱི་དགོན་སྡེ་མང་པོ་ཞིག་གི་ཆོས་ལུགས་དོ་དམ་ལྷན་ཁང་ཟེར་བའི་ལས་བྱེད་མང་ཆེ་བ་གྲྭ་ཆས་གྱོན་བསྡད་པ་ཙམ་མ་གཏོགས། ཐ་ན་གྲྭ་པ་ཙམ་ཡང་མ་ཡིན་པར་མང་པོ་རེད། ཁོང་ཚོའི་རིགས་བོད་རིགས་ཡིན་པ་ཙམ་མ་གཏོགས། རང་གི་ཁེ་ཕན་ཆེད་བོད་ཀྱི་བདེ་དོན་དང་། མི་དམངས་མང་ཚོགས་ཀྱི་བདེ་དོན་བློས་བཏང་ཟིན་མཁན་མང་ཤོས་ཡིན། གནད་དོན་མང་པོ་མེད་པས། ཁོང་ཚོའི་བྱེད་སྟངས་སྐོར་ལ་སྐྱོན་བརྗོད་རེ་ཟུང་བཤད་རྒྱུ་ཡིན་པ་ཤེས་ཀྱི་ཡོད། གྲོས་ཚོགས་འཐུས་མི། ང་ལ་དྲི་བ་གཉིས་ཡོད། རྩ་བའི་རིན་པོ་ཆེས་ང་ཚོར་གནང་བའི་དཔེ་དེབ་འདིས་ཕན་ཐོགས་ཆེན་པོ་ཡོང་གི་འདུག་བོད་ནང་དུ་མི་ག་ཚོད་བཟུང་ཡོད་མེད་དང་། ག་ཚོད་བཀྲོངས་ཡོད་མེད། འཛིན་བཟུང་དང་གསོད་རྨས་བྱས་པ་དེ་དག་མི་སུ་དང་སུ་ཡིན་པ་བཅས་གསལ་པོ་ཤེས་ཐུབ་ཀྱི་འདུག་འདིའི་ཐོག་ང་ཚོའི་ངོས་ནས་བྱེད་ཐུབ་པའི་བྱ་བ་ག་རེ་ཡོད་པ་རེད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཐུགས་རྗེ་ཆེ། ཁྱེད་ཚོས་མཁྱེན་རྟོགས་བྱུང་བའི་བོད་ནང་གི་བོད་མི་མང་ཚོགས་ཀྱིས་མྱོང་བཞིན་པའི་ཛ་དྲག་གི་དཀའ་ངལ་འདི་ཁྱོད་ཚོའི་བརྒྱུད་ནས་འཛམ་གླིང་མང་ཚོགས་ནང་གང་ཐུབ་ཀྱིས་ཁྱབ་བསྒྲགས་དང་གོ་རྟོགས་སྤེལ་ཐུབ་པ་གནང་དགོས། ལྷག་པར་རྒྱ་ནག་ནང་གི་ཤེས་ཡོན་ཅན་དང་མང་ཚོགས་ཁྲོད་བོད་མི་རིགས་ཀྱིས་རྒྱ་ནག་དམར་པོའི་སྲིད་གཞུང་འོག་ནས་མྱོང་བཞིན་པའི་སྡུག་བསྔལ་དང་། རྒྱ་བོད་བར་གྱི་དཀའ་ངལ་འདི་རྒྱ་བོད་མི་རིགས་བར་གྱི་དཀའ་ངལ་ཞིག་མིན་པར། རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་མི་རིགས་ཐོག་འཛིན་པའི་སྲིད་བྱུས་ནོར་འཁྲུལ་ཅན་ལ་བརྟེན་ནས་ཡོང་གི་ཡོད་པའི་དངོས་ཡོད་གནས་ཚུལ་གོ་བརྡ་འཕྲོད་ངེས་ཀྱི་གསལ་བཤད་གནང་ཐུབ་པའི་རེ་བ་བྱེད་ཀྱི་ཡོད། རྒྱ་ནག་དམར་པོའི་སྲིད་གཞུང་གི་དཔོན་པོ་ཚོས་རྒྱ་ནག་མི་མང་ལ་བརྟེན་ནས་དབང་སྒྱུར་བྱེད་དགོས་པ་དང་། འཚོ་བ་སྐྱེལ་གྱི་ཡོད་ན་ཡང་། རྒྱ་ནག་མང་ཚོགས་ཀྱིས་རང་གི་སྲིད་གཞུང་དང་མཐོ་རིམ་དཔོན་རིགས་ཚོས་ནོར་འཁྲུལ་ཅན་གྱི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དང་། རང་གི་མང་ཚོགས་ལ་མགོ་སྐོར་བཏང་སྟེ། གཅིག་སྡུད་དབང་འཛིན་བྱེད་ཀྱི་ཡོད་པའི་གནས་ཚུལ་ཇི་ལྟ་བ་བཞིན་ཤེས་ཀྱི་མེད། དངོས་ཡོད་གནས་ཚུལ་འདི་དག་རྒྱ་ནག་མང་ཚོགས་ཀྱིས་གསལ་པོ་ཤེས་པ་ཡིན་ན། རྒྱ་ནག་གི་དཔོན་པོ་ཚོས་རྐང་པ་བརྟན་པོ་མེད་པར་ཆགས་ཐུབ་ཀྱི་རེད། རྒྱ་ནག་མང་ཚོགས་ནང་རྒྱལ་སྤྱིའི་གནས་སྟངས་དང་ཆབ་སྲིད་ཀྱི་གོ་རྟོགས་སྤེལ་དགོས་པ་འདི་རྒྱ་བོད་ཀྱི་མང་ཚོགས་གཉིས་ཀར་གལ་ཆེན་པོ་རེད། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་448ནས་དུས་གསུམ་དུ་ནི་རིན་པོ་ཆེ་མཆོག་གིས་རྒྱ་གར་ནང་གསལ་འདེབས་དང་འཛིན་སྐྱོང་གནང་བཞིན་པའི་ཀིརྟི་བྱེས་པ་གྲྭ་ཚང་གི་ལས་དོན་གཙོ་བོ་ག་རེ་གནང་གི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཀིརྟི་བྱེས་པ་གྲྭ་ཚང་འདི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་རེད། ཐོག་མ་ཕྱི་ལོ་1992ལོར་གསར་འཛུགས་བྱས་པ་ཞིག་རེད། ལས་དོན་གཙོ་བོ་བོད་ནས་འབྱོར་བའི་དགེ་འདུན་པ་གཞོན་སྐྱེས་ཆོལ་ཁ་དང་ཆོས་བརྒྱུད་རིས་མེད་ཀྱི་མི་མང་པོ་ཞིག་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གཞུང་སྤྱི་དང་། ལྷག་པར་བོད་ཀྱི་རིག་གནས་ཀྱི་སྐོར་ལ་སློབ་སྦྱོང་སྤྲད་དེ། ཤེས་ཡོན་ལྡན་པའི་གཞོན་སྐྱེས་དགེ་འདུན་པ་གསོ་སྐྱོང་བྱེད་ཐབས་ལ་འབད་བརྩོན་བྱེད་ཀྱི་ཡོད། ད་ལྟའི་བར་སློབ་སྦྱོང་གི་གྲུབ་འབྲས་ངེས་ཅན་ཞིག་ཐོན་ཐུབ་ཡོད། ང་ཚོར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཕྲན་བུ་ཞིག་ཡོད་པ་ནི། དཔལ་འབྱོར་གྱི་འབྱུང་ཁུངས་ཡོངས་རྫོགས་རང་གི་རྐང་པའི་ཐོག་ནས་རང་ཉིད་ལངས་ཐུབ་ཐབས་བྱེད་པ་མ་གཏོགས། ཕྱི་རྒྱལ་གཞན་པ་ཞིག་གི་རོགས་རམ་ལ་བརྟེན་ཐབས་བྱས་མེད། གྲོས་ཚོགས་འཐུས་མི། ང་ལོ་5འི་གོང་དུ་བོད་ལ་ཕྱིན་པ་ཡིན། སྐབས་དེར་ལྷ་ས་ཁུལ་གྱི་དགོན་པ་མང་པོ་ཞིག་གི་ནང་དུ་ཕྱིན་པ་ཡིན། ང་ཚོ་སེ་ར་དགོན་པའི་མཁན་པོ་དང་མཇལ་འཕྲད་ཞུས་པ་ཡིན། སྐབས་དེར་ང་ཚོས་སེ་ར་དགོན་པ་ནི་གྲྭ་པ་འདི་དང་འདི་རྒྱ་གཞུང་གིས་འཛིན་བཟུང་བྱས་ཡོད་པ་རེད་ཟེར་བའི་རྒྱ་གར་ནས་བཏོན་པའི་ཡིག་ཆ་ཞིག་ཁྱེར་ཡོད་སྟབས། མཁན་པོ་ཁོང་ལ་གྲྭ་པ་རེ་རེའི་མཚན་སྨོས་ཏེ། དེ་དང་དེ་རྒྱ་གཞུང་གིས་འཛིན་བཟུང་བྱས་ཡོད་མེད་སྐོར་སྐད་ཆ་དྲིས་པའི་སྐབས། མཁན་པོས་གྲྭ་པ་དེ་དག་འཛིན་བཟུང་བྱས་ཡོད་པ་གཏན་ནས་ཁས་ལེན་བྱེད་ཀྱི་མི་འདུག་ལ། ང་ཚོས་སྐད་ཆ་དྲིས་པའི་སྐབས། མཁན་པོ་ཚ་པོ་ཚ་པོར་གྱུར་ཏེ། རྩིབ་གཡས་གཡོན་ལ་མང་པོ་ལྟ་གི་འདུག་བོད་དོན་རྒྱབ་སྐྱོར་པ། ང་གྲོས་ཚོགས་འཐུས་མི་མིན། བོད་དོན་རྒྱབ་སྐྱོར་ཚོགས་པའི་ངོ་བོའི་ཐོག་ནས་བཀའ་འདྲི་ཞུ་གི་ཡོད། ང་ཚོས་ད་ལྟའི་རྔ་པ་ཀིརྟི་དགོན་པའི་གནས་ཚུལ་གསལ་པོ་ཤེས་འདོད་ཆེན་པོ་ཡོང་གི་འདུག་གོ་ཚུལ་ཞིག་ལ། དགོན་པའི་མཐའ་ཡོངས་རྫོགས་དམག་མིས་བསྐོར་ནས་ཡོད་པ་རེད་ཟེར། ད་དུང་ཡང་གནས་ཚུལ་འདིའི་འོག་ཏུ་ཡོད་པ་རེད་དམ། རང་གི་ལུས་ཕུང་མེ་སྲེག་གཏོང་མཁན་གཉིས་ཀྱི་གནས་ཚུལ་ད་དུང་གསལ་པོ་ཤེས་ཀྱི་མེད། འདི་གཉིས་ཀྱི་གནས་ཚུལ་གསལ་པོ་མཁྱེན་གྱི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། རང་ལུས་མེ་སྲེག་གཏོང་མཁན་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་ཆོས་འཕེལ་དང་། སྐལ་བཟང་དབང་ཕྱུག་གཉིས་དེང་སྐབས་ཤི་གསོན་གྱི་གནས་ཚུལ་ག་འདྲ་ཡོད་མེད་ལོ་ཤས་རྗེས་ཙམ་མ་གཏོགས་གསལ་པོ་ཤེས་ཐུབ་ཀྱི་མ་རེད་བསམ། གལ་སྲིད་ཁོང་གཉིས་གསོན་པོ་གནས་ཡོད་ཚེ་གནས་སྟངས་ཤིན་ཏུ་ཐབས་སྡུག་པོ་ཞིག་གི་འོག་ཏུ་ཡོད་པར་ཚོད་དཔག་བྱེད་ཐུབ། ད་ལྟ་གསོན་པོ་ཡོད་པའི་དབང་དུ་བྱས་ཀྱང་། རྗེས་མ་གསོན་པོའི་ཐོག་ནས་ཕྱིར་རྩིས་སྤྲོད་ཡོང་བའི་ཡིད་ཆེས་བྱེད་ཐུབ་ཀྱི་མེད། རྒྱ་ནག་གཞུང་གི་བཙོན་ཁང་ནས་མི་ཆ་ཚང་བ་ཞིག་བྱས་ནས་རྩིས་སྤྲོད་ཡོང་མི་སྲིད་པ་ལྟ་བུ་ཡིན། རྒྱལ་སྤྱིའི་ཐོག་ནས་ང་ཚོར་རྒྱབ་སྐྱོར་ཚད་མཐོན་པོ་ཞིག་གནང་ཐུབ་པ་ཡིན་ན། ཁོང་གཉིས་ད་ལྟ་གསོན་པོ་བཞུགས་ཡོད་ཚེ་ང་ཚོར་ཕྱིར་རག་ཐུབ་པའི་རེ་བ་བྱེད་བཞིན་ཡོད། དགོན་པའི་གནས་སྟངས་ཀྱི་ཐད་ནས་ཞུས་པ་ཡིན་ན། ང་ཚོས་ཤེས་གསལ་ལ་གནས་ཚུལ་ཛ་དྲག་པོ་བྱུང་སྐབས། དགོན་པའི་མཐའ་ཡོངས་རྫོགས་དམག་མིས་བསྐོར་ཡོད་ན་ཡང་། རིམ་པས་དམག་མི་དེ་དག་ཅུང་མི་མངོན་པར་བྱས་ཏེ། དེང་སང་དགོན་པའི་མཐའ་དམག་གིས་དངོས་སུ་བསྐོར་མེད་ན་ཡང་། དམག་མི་བརྒྱ་ཕྲག་བཞི་ལྔ་ཞིག་དགོན་པའི་ནང་དུ་འཛུལ་ནས། དེང་སང་དགོན་པའི་ནང་དུ་གྲྭ་པ་དང་དམག་མི་མང་ཉུང་མེད་པ་ལྟ་བུ་ཡིན་པའི་གནས་ཚུལ་གོ་ཡོང་གི་འདུག་བོད་དོན་རྒྱབ་སྐྱོར་པ། རྔ་པ་ཀིརྟི་དགོན་པའི་ནང་གྲྭ་པ་ག་ཚོད་ཡོད་པ་རེད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། སྤྱིར་རྔ་པ་ཀིརྟི་དགོན་པར་གྲྭ་པ་2500ཡས་མས་ཤིག་ཡོད། འོན་ཀྱང་། ཉེ་བའི་དུས་ཚོད་ནང་དགོན་པའི་ནང་གི་གྲྭ་པ་ཚོར་གོང་ས་ལྟ་བུ་བྱས་ཏེ་ནང་ལ་བཏང་ཡོད་ཚོད་འདུག་དེར་བརྟེན། དེང་སྐབས་དགོན་པའི་ནང་དངོས་སུ་བཞུགས་ཡོད་པའི་གྲྭ་པ་400 500ཡས་མས་ཤིག་ལས་མི་འདུག་ཟེར། གྲྭ་པ་རྣམས་ གུང་སེང་ལ་ཕེབས་པའི་རྗེས་སུ་ཕྱིར་དགོན་པའི་ནང་ཡོང་རྒྱུར་དཀའ་ངལ་རིམ་པ་མང་པོ་ཞིག་འཕྲད་ཀྱི་འདུག་ཟེར། དཔེར་ན། དང་པོ་ཐོ་འགོད་བྱ་དགོས་པ་དང་། ལག་འཁྱེར་གསར་པ་བཟོ་དགོས་པ། ཉིན་རྟག་པར་རྒྱ་གཞུང་གི་སློབ་གསོའི་ཚོགས་འདུ་བསྐོངས་ཏེ་སུན་པོ་བཟོ་བ། ཚོགས་འདུ་རེ་རེའི་མཇུག་ཏུ་བླ་མ་དང་ཆོས་ལུགས་ལ་སྐྱོན་བརྗོད་བྱ་དགོས་པ་སོགས་དཀའ་ངལ་མང་པོ་སྤྲོད་བཞིན་ཡོད་འདུག་དེང་སང་དགོན་པའི་དགེ་འདུན་པ་ཡོངས་རྫོགས་ཚན་པ་ཞིག་བགོས་ཏེ། དགོན་པའི་གྲྭ་པ་དང་རྒྱ་གཞུང་གི་ལས་བྱེད་ཟུང་འབྲེལ་གྱི་ཐོག་ནས་ལས་ཀ་བྱེད་དུ་འཇུག་གི་ཡོད་པར་མ་ཟད། དགོན་པའི་ནང་སྟངས་འཛིན་བྱེད་མཁན་གྱི་ཚན་པ་སོ་སོའི་ལས་ཁུངས་ཀྱི་ཁང་པ་དང་། ལས་ཁུངས་ཀྱི་ཁང་པ་གསར་རྒྱག་བྱས་ཏེ་དགོན་པའི་ནང་རྒྱ་མིའི་ལས་བྱེད་པ་རྒྱུན་འདུག་བྱ་རྒྱུ་ཡིན་པའི་ལས་བྱེད་ཞིག་འགྲོ་བཞིན་ཡོད་འདུག་བོད་དོན་རྒྱབ་སྐྱོར་བ། དགོན་པའི་ཉེ་འཁོར་གྱི་མང་ཚོགས་ལ་ཡང་དགོན་པ་དང་གཅིག་མཚུངས་ཀྱིས་དམ་དྲག་བྱེད་ཀྱི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཛ་དྲག་གི་གནས་ཚུལ་དང་པོ་བྱུང་བའི་སྐབས་མང་ཚོགས་ཐོག་དམ་དྲག་ཤུགས་ཆེན་པོ་བྱས་འདུག་པ་ལས། དེང་སང་མང་ཚོགས་ཐོག་དགོན་པ་ནང་བཞིན་གྱི་དམ་དྲག་ཞིག་བྱེད་ཀྱི་ཡོད་མི་འདུག་བོད་དོན་རྒྱབ་སྐྱོར་བ། ང་ཚོས་དབྱིན་ལན་དུ་གཏན་སྡོད་བྱེད་བཞིན་པའི་རྒྱ་མི་སྐུ་ཚབ་ལ་ཞུ་གཏུག་གིས་བོད་ནང་དུ་བོད་མིའི་དངོས་ཡོད་གནས་ཚུལ་རྟོག་ཞིབ་བྱེད་པར་འགྲོ་བ་ཡིན་ན། བོད་མི་མང་ཚོགས་ལ་ཕན་ཐོགས་ག་རེ་འབྱུང་གི་རེད་དགོངས་ཀྱི་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཕན་གྱི་རེད་ཟེར་བ་དང་ཡང་ན་གནོད་ཀྱི་རེད་ཟེར་ནས་ཁ་ཚོན་ཆོད་པོ་བཤད་ཐུབ་ཀྱི་མི་འདུག་ངས་བསམ་པ་བྱས་ན་གཙོ་བོ་རྟོག་ཞིབ་ཏུ་ཕེབས་མཁན་རྣམ་པ་ཚོས་རྒྱ་མིས་འཁྲབ་སྟོན་བྱས་པའི་གནས་ཚུལ་ཙམ་མ་ཡིན་པར། དེ་ཡི་ཕག་ཏུ་ཡོད་པའི་བོད་མི་རང་གི་དངོས་ཡོད་གནས་ཚུལ་དེ་ཇི་བཞིན་མཁྱེན་རྟོགས་ཐུབ་མིན་ལ་རག་ལས་ཀྱི་རེད་བསམ། རྒྱ་མི་གཞུང་གིས་འཁྲབ་སྟོན་བྱས་པའི་གནས་ཚུལ་ཙམ་ལ་ཡིད་ཆེས་དང་བདེན་པར་ཆ་འཇོག་བྱས་ཏེ་གནས་ཚུལ་སྤེལ་བ་ཡིན་ན་ཕན་ཐོགས་མེད་པར་མ་ཟད། རྒྱ་མི་གཞུང་གིས་གོ་སྒྲིག་བྱས་པའི་འཁྲབ་སྟོན་རིགས་ལམ་ལྷོང་བྱུང་ཚེ། ངན་པ་ལང་ཤོར་ལྟ་བུར་གྱུར་ནས་བོད་ནང་ལག་བསྟར་བྱེད་བཞིན་པའི་དྲག་གནོན་དང་རྩུབ་སྤྱོད་ཀྱི་ལས་འགུལ་འདི་ཤུགས་ཇེ་ཆེར་གཏོང་བའི་ཉེན་ཁ་མེད་པ་ཞིག་གཏན་ནས་མིན། གྲོས་ཚོགས་འཐུས་མི། སྤྱིར་ཀིརྟི་དགོན་པའི་གྲྭ་པ་ག་འདྲ་བྱས་ནས་ཆགས་ཀྱི་ཡོད་མེད། གྲྭ་པ་ཞིག་འདི་གའི་གྲྭ་ཚང་དུ་འཛུལ་ན་རིམ་པ་ག་འདྲ་བརྒྱུད་ནས་འཛུལ་དགོས་ཀྱི་ཡོད་མེད། བོད་ནང་གི་ཀིརྟི་དགོན་པའི་ནང་དེང་སང་གྲྭ་པ་འཛུལ་ཞུགས་བྱེད་མཁན་ཡོད་མེད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཀིརྟི་དགོན་པའི་གྲྭ་པར་གྱུར་བ་ལ་དམིགས་བསལ་གྱི་འོས་ཆོས་ལྟ་བུ་གང་ཡང་མེད། གྲྭ་པ་བྱེད་འདོད་མཁན་གྱི་ཕ་མ་ཚོས་རང་རང་གི་བུ་ཕྲུག་རྣམས་དགོན་པར་ཁྲིད་ཡོང་ནས་གྲྭ་པ་བྱེད་ཀྱི་ཡོད། གནས་ཚུལ་འགའ་ཤས་ཀྱི་ཐད་ནས་བུ་ཕྲུག་སློབ་གྲྭར་ཞུགས་པ་དང་འདྲ་བོ་ཡིན། འདིར་ཡོད་པའི་གྲྭ་མང་ཆེ་བ་ཕ་ཡུལ་གྱི་ཀིརྟི་དགོན་ཁག་ནས་བྲོས་བྱོལ་དུ་འབྱོར་བའི་གྲྭ་པ་ཡིན། འོན་ཀྱང་འདི་གའི་གྲྭ་ཚང་གི་གྲྭ་པ་ཡིན་ན་ཀིརྟི་དགོན་ཁག་གི་གྲྭ་པ་ཡིན་དགོས་པའི་ངེས་པ་མེད། འདི་གའི་གྲྭ་ཚང་ནང་ཆོལ་ཁ་དང་ཆོས་བརྒྱུད་རིས་མེད་ཀྱི་གྲྭ་པ་མང་པོ་ཡོད། དེང་སང་དཀའ་ངལ་ཡོད་སའི་རྔ་པ་ཀིརྟི་དགོན་པ་ནི་ཀིརྟི་དགོན་ཁག་ནང་གི་དགོན་པ་གཅིག་རེད། དེ་མིན་བོད་ནང་དུ་ཀིརྟི་དགོན་པ་གྲངས་40ཡས་མས་ཤིག་ཡོད་ལ། བོད་ནང་གི་ཀིརྟི་དགོན་པ་རྣམས་དེང་སང་རྒྱ་མིའི་ས་ཁུལ་དུམ་བུར་བགོས་པའི་ཞིང་ཆེན་དང་ཁུལ་མི་འདྲ་བ་མང་པོའི་ནང་ཁ་འཐོར་ནས་ཡོད། བོད་ནང་དུ་ཀིརྟི་དགོན་པ་ས་གནས་མི་འདྲ་བ་སྣ་ཚོགས་སུ་ཁ་འཐོར་ནས་ཡོད་པར་མ་ཟད། ཆོས་བརྒྱུད་མི་འདྲ་བ་སྣ་ཚོགས་པའི་ངོ་བོར་གནས་ཀྱི་ཡོད། དེར་བརྟེན་ཀིརྟི་དགོན་ཁག་གཞན་དག་ནང་དུའང་རྒྱུན་ལྡན་ལྟར་ གྲྭ་པ་འཛུལ་ཞུགས་བྱེད་ཀྱི་རེད། རྩ་བའི་ཀིརྟི་དགོན་ཁག་གི་ཐོག་རྒྱ་གཞུང་གིས་དམིགས་བསལ་དྲག་གནོན་བྱེད་དགོས་པའི་རྒྱུ་རྐྱེན་ལ། ལོ་རྒྱུས་ཀྱི་རྒྱབ་ལྗོངས་ཅུང་རིང་པོ་ཞིག་བཤད་ཀྱི་ཡོད་པས། ངས་རྣམ་པ་ཚོར་ངོ་སྤྲོད་མདོར་བསྡུས་ཤིག་བྱེད་འདོད་བྱུང་། རྔ་བའི་ས་ཁུལ་གྱི་ནང་དུ། རྒྱ་མིའི་དམག་མི་ཐེངས་དང་པོ་ནི། རྒྱ་ནག་དམར་པོའི་སྲིད་གཞུང་མ་བཙུགས་པའི་གོང་ཕྱི་ལོ་1935་ལོར། གོམ་པ་རིང་པོའི་རྒྱང་སྐྱོད་ཟེར་བ་ཡོང་བའི་སྐབས་སླེབས་པ་རེད། རྔ་པ་ཁུལ་གྱི་ལོ་རྒྱུས་ནང་བྱུང་མ་མྱོང་བའི་མུ་གེ་ཐེངས་དང་པོ་དེ་དུས་བྱུང་བ་རེད། དུས་དེ་ནས་བཟུང་སྟེ་ད་ལྟ་ལ་ཐུག་གི་བར། བོད་ཐོག་རྒྱ་མི་གཞུང་གི་གནོན་ཤུགས་ཀྱི་དཀའ་ངལ་དེ་མཚམས་མ་ཆད་པར་ཡོང་བ་རེད། བོད་མི་མང་ཚོགས་ཀྱི་བསམ་བློའི་ནང་ལོ་མང་པོའི་རིང་བསགས་པའི་སེམས་ནད་དེ་སངས་དཀའ་བ་ཞིག་ཏུ་གྱུར་ཡོད། ཨིང་ལན་སྲིད་གཞུང་ལས་བྱེད་པ་རིན་པོ་ཆེའི་གནད་དོན་མང་པོའི་ཐོག་ནས་བཀའ་ལན་གནང་གྲུབ་པ་ཡིན་དུས། ང་ལ་དམིགས་བསལ་གྱི་དྲི་བ་ཞུ་རྒྱུ་མེད། རིན་པོ་ཆེ་མཆོག་གིས་ད་ལྟ་གསུངས་པ་བཞིན། ཨིང་ལན་གཞུང་གི་ངོས་ནས་རྔ་བའི་ཁུལ་གྱི་དཀའ་ངལ་མང་པོ་ཞིག་གསལ་པོ་ཤེས་ཀྱི་ཡོད། རྒྱ་མི་གཞུང་དང་ཨིང་ལན་དུ་ཡོད་པའི་རྒྱ་མིའི་གཞུང་ཚབ་གཉིས་ཀ་ལ་ཨིང་ལན་གཞུང་གི་ངོས་ནས་སྐད་ཆ་བཤད་ཡོད་ལ། ང་ཚོའི་བར་ཡོང་དགོས་ངེས་ཀྱི་གླེང་མོལ་མང་པོ་ཞིག་བྱུང་ཡོད། ཁྱེད་ཚོས་འདི་ནས་རྩོམ་སྒྲིག་པས་འདེབས་ཞུས་པའི་ཡིག་ཆ་ཁག་བོད་གཞུང་གི་འབྲེལ་ཡོད་ལས་ཁུངས་བརྒྱུད་ནས་ང་ཚོར་རག་བྱུང་བས། བོད་ནང་གི་གནས་ཚུལ་ཤེས་རྟོགས་ཡོང་བ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་དེང་སང་བོད་ཁུལ་སྤྱི་དང་ལྷག་པར་ཛ་དྲག་གི་གནས་ཚུལ་བྱུང་སའི་རྔ་བ་ཁུལ་གྱི་ནང་དུ་ཕྱི་ཕྱོགས་ཀྱི་གསར་འགོད་པ་གཏན་ནས་གཏོང་གི་མེད་པའི་སྐོར། ས་གནས་རྒྱ་མིའི་གཞུང་ཚབ་ལ་ང་ཚོའི་ངོས་ནས་སྐད་ཆ་མང་པོ་བཤད་ཀྱི་ཡོད་ལ། རྒྱ་ནང་དུ་ཡོད་པའི་ང་ཚོའི་འབྲེལ་ཡོད་ལས་བྱེད་རྣམས་ཀྱིས་ཀྱང་རྒྱ་གཞུང་ལ་སྐད་ཆ་བཤད་ཀྱི་ཡོད་ཀྱང་། ཁོང་ཚོས་དེ་ཙམ་ཉན་འཇོག་བྱེད་ཀྱི་མེད། འོན་ཀྱང་ང་ཚོས་མུ་མཐུད་བོད་ནང་དུ་དཀའ་ངལ་འབྱུང་བཞིན་པའི་གནས་ཚུལ་མཁྱེན་རྟོགས་བྱུང་བ་རྣམས་འདི་ནས་སྔར་བཞིན་གནང་ཐུབ་ཚེ། ང་ཚོར་ཕན་ཐོགས་ཡོང་གི་འདུག་པས་དེ་ལྟར་གནང་རོགས། ང་ཚོའི་ངོས་ནས་ཕན་ཐོགས་གང་འདྲ་བྱུང་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པར་མུ་མཐུད་འབད་བརྩོན་ཆེན་པོས་རྒྱབ་སྐྱོར་ཞུ་རྒྱུའི་སེམས་ཤུགས་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། དབྱིན་ལན་གཞུང་དང་མང་ཚོགས་གཉིས་ཀའི་ཐོག་ནས་ང་ཚོར་སྔ་མོ་ནས་བཟུང་རྒྱབ་སྐྱོར་ཆེན་པོ་གནང་དང་གནང་བཞིན་པ་ཡིན་དུས། ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། རྣམ་པ་ཚོས་གཞུང་དང་མི་མང་གིས་རྒྱབ་སྐྱོར་ཤུགས་ཆེན་པོ་གནང་དང་གནང་བཞིན་པའི་གནས་ཚུལ་འདི་བོད་ནང་གི་བོད་མི་ཚོས་གསན་གྱི་ཡོད། ཉེ་ཆར་རྣམ་པ་ཚོ་འདིར་ཕེབས་ཀྱི་ཡོད་པ་དང་། ༸གོང་ས་༸སྐྱབས་མགོན་རིན་པོ་ཆེ་དང་མཇལ་འཕྲད་ཞུ་རྒྱུ་ཡིན་པའི་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་ནས་ཤེས་རྟོགས་བྱུང་། རྣམ་པ་ཚོའི་ངོས་ནས་འདི་ལྟར་བོད་དོན་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ། དེང་སང་ཨ་རིའི་བོད་སྐད་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་སོགས་བོད་སྐད་དང་རྒྱ་སྐད་ཀྱི་རླུང་འཕྲིན་མང་པོ་ཞིག་གི་ཐོག་ནས་གནས་ཚུལ་གང་འཚམ་ཞིག་བོད་ནང་དུ་འགྲོ་ཐུབ་ཀྱི་ཡོད། རྣམ་པ་ཚོས་རྒྱབ་སྐྱོར་དང་རོགས་རམ་གནང་གི་ཡོད་པ་འདིའི་ཐོག་ནས་བོད་ནང་གི་བོད་མི་ཚོའི་བསམ་བློའི་ནང་སྤོབས་པ་ཞིག་དང་ངལ་གསོ་ཞིག་སླེབས་ཐུབ་ཀྱི་ཡོད། མཐའ་མ་ངའི་ངོས་ནས་རྣམ་པ་ཚོར་རེ་བ་ཞིག་ཞུ་རྒྱུ་ཡོད། དེང་སང་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་སོགས་ཀྱིས་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་རྣམས་ལ་ བོད་དང་རྒྱལ་སྤྱིའི་གནས་ཚུལ་མཁྱེན་རྟོགས་ཡོང་བ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་འཛམ་གླིང་ནང་རླུང་འཕྲིན་སྐད་གྲགས་ཆེ་ཤོས་ལྟ་བུ་BBC་ཡིན་དུས། BBC་ཡི་རླུང་འཕྲིན་ནང་དུ་བོད་སྐད་ཀྱི་ལེ་ཚན་ཞིག་བཟོ་ཐུབ་པ་ཡིན་ན། བོད་ཕྱི་ནང་གི་བོད་མི་གཉིས་ཀ་ལ་ཕན་ཐོགས་ཆེན་པོ་ཡོང་ངེས་ཡིན། གནས་ཚུལ་གཞན་ཞིག་ནི། བར་ལམ་ནས་ཡུ་རོབ་ཁུལ་གྱི་རྒྱལ་ཁབ་མང་པོའི་ནང་གི་དཔལ་འབྱོར་གྱི་དཀའ་ངལ་ལ་བརྟེན་ནས། གཞུང་གི་འཛིན་སྐྱོང་པའི་ངོས་ནས་བོད་དོན་ཐོག་རྒྱབ་སྐྱོར་ཅུང་ཤུགས་ཆུང་དུ་འགྲོ་བའི་ཉེན་ཁ་ལྟ་བུ་ཡོང་གི་ཡོད། རྣམ་པ་ཚོའི་ངོས་ནས་གཞུང་གི་རྒྱབ་སྐྱོར་གྱི་ཤུགས་ཆུང་དུ་མི་འགྲོ་བའི་ཐད་འབད་བརྩོན་གནང་རོགས་ཞུ་རྒྱུ་ཡིན། གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་ཚོགས་པ་དང་། ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ཐུན་མོང་ནས་རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུ། ང་ཚོར་འདིར་ཡོང་བ་ཡང་བོད་ནང་གི་དངོས་ཡོད་གནས་ཚུལ་གོ་རྟོགས་ཀྱི་ཆེད་དུ་ཡོང་བ་རེད། བོད་དོན་བདེན་མཐའ་མ་གསལ་བར་དུ་ང་ཚོས་བོད་དོན་ལ་རྒྱབ་སྐྱོར་བྱེད་པའི་ལས་འགུལ་འདི་མཚམས་འཇོག་བྱེད་མི་སྲིད། བོད་དོན་གྱི་དཀའ་ངལ་མ་སེལ་བར་དུ་ང་ཚོས་བོད་དོན་ལ་རྒྱབ་སྐྱོར་ཞུ་ངེས་ཡིན། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཐུགས་རྗེ་ཆེ། ཡོང་ཁུངས། ལུགས་ཟུང་གསུང་བཤད་བསླབ་བཏུས་ལས། ཆབ་སྲིད་སྐོར་གྱི་གསུང་བཤད་དེབ་ཕྲེང་དང་པོ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ། ཤོག་གྲངས་453་ནས། ཐའེ་ཝན་དུ་གྲྭ་ཚེ་རིང་ནོར་བུའི་ཤར་སྐུའི་དུས་དྲན། ཕྱི་ལོ་2011་ཟླ་10་པའི་ཚེས་3་ལ་དཔལ་ཐའེ་ཝན་གྱི་རྒྱལ་སའི་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཡན་ལག་དང་། ཐའེ་ཝན་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པ་ཐུན་མོང་གིས་མདོ་ཁམས་དཀར་མཛེས་རྟའུ་ཉ་མཚོ་དགོན་པའི་སྐུ་ཞབས་ཚེ་དབང་ནོར་བུ་དམ་པ་དེ་ཡིས་བོད་ཀྱི་རྩ་དོན་སླད་དུ་རང་སྲོག་མེ་སྲེག་བཏང་སྟེ། ཉིན་གྲངས་49་སོང་བའི་དུས་དྲན་སྲུང་བརྩི་ཞུ་བ་དང་སྦྲགས། རྒྱ་ནག་གཞུང་གིས་བོད་ཐོག་དམ་དྲག་མུ་མཐུད་བྱས་པར་ངོ་རྒོལ་གྱི་རྣམ་འགྱུར་འགྲེམས་སྟོན་བྱེད་ཕྱིར། མི་གྲངས་49་ཡིས་ཐའེ་ཝན་གྱི་རྒྱལ་སའི་ཁྲོམ་གཞུང་བརྒྱུད་རྐང་འཁོར་ཞོན་ཏེ་ཞི་བའི་ལས་འགུལ་སྤེལ་ཡོད་པ་རེད། ལས་འགུལ་དེའི་ནང་མཉམ་ཞུགས་བྱེད་མཁན་ཚོས་བོད་ཀྱི་བདག་པོ་བོད་མི་ཡིན་ཞེས་པ་དང་། རྒྱ་མི་རྒྱ་ནག་ཏུ་ཕྱིར་ལོག་དགོས་སོགས་ཀྱི་སྐད་འབོད་བརྒྱབ་ཡོད་པ་དང་། འགའ་ཞིག་གིས་རྐང་འཁོར་སྒང་ལ་བོད་ཀྱི་རྒྱལ་དར་ནམ་མཁར་འཕྱར་ཡོད་པ་རེད། ཐའེ་ཝན་ནང་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ཆོས་འཕེལ་ལགས་ཀྱིས་སྐབས་དེར། དེར་འཛོམས་པའི་མི་མང་རྣམས་ལ་གསུང་བཤད་གནང་སྐབས། བོད་མིའི་རང་དབང་དང་ཐོབ་ཐང་། བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་རྒྱུ་དེ་ང་ཚོའི་ལས་འགན་རེད་ལ། ང་ཚོས་རང་དབང་དོན་དུ་སོ་སོའི་སྲོག་དེ་བློས་གཏོང་དགོས་ན་ཡང་གཏོང་གི་ཡིན་ཞེས་དྲིལ་བསྒྲགས་གནང་འདུག་སྐབས་དེར་ཐའེ་ཝན་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཕོང་ཅུང་ཧྲེང་གིས་ཚེ་དབང་ནོར་བུ་དམ་པ་དེ་ལ་སོགས་པའི་བོད་ནང་གི་བོད་མི་ཚོར་རང་སྲོག་རང་གིས་གཅོད་དགོས་པའི་གནས་སྟངས་ག་པར་ཐུག་གི་ཡོད་པའི་ཐད་ང་ཚོས་བསམ་བློ་གཏོང་དགོས་ཀྱི་རེད་ལ། ཐབས་ལམ་ཞིག་ཀྱང་འཚོལ་དགོས་ཀྱི་རེད་ཅེས་བརྗོད་འདུག་ཁོང་གིས་ཐའེ་ཝན་གྱི་སྲིད་འཛིན་མཱ་ཡི་ཅུ་མཆོག་ལའང་། ཁྱེད་ཀྱིས་ཕྱི་ལོ་2008་ལོར་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་གནང་གི་ཡིན་ལ། ཏཱ་ལའི་བླ་མ་མཆོག་ལའང་རྒྱབ་སྐྱོར་གནང་གི་ཡིན་ཞེས་ཁས་ལེན་གནང་བ་ཁག་ཕྱག་ལས་དངོས་སུ་འགེལ་བའི་རེ་སྐུལ་ཞུས་ཡོད་པ་རེད། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། ཚེ་སྲོག་ཅན་གྱི་སྒྲོན་མེ་འདི་དག་བོད་ཀྱི་རིག་གནས་ཤིག་རེད། ཕྱི་ལོ་2011་ཟླ་10་པའི་ཚེས་3། བོན་རྒྱ་བསྟན་འཛིན་རབ་རྒྱས། དང་པོ། བར་ཐག་དང་བ་སེམས་པ་སྐྱོ་བའི་ནུ་མ་ཞིག་རེད། ཁ་སང་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་སྐལ་བཟང་དང་བློ་བཟང་དཀོན་མཆོག་གཉིས་ཀྱི་ཚེ་སྲོག་མཆོད་མེར་སྒྲོན་པའི་གནས་ཚུལ་དེ་ཐོས་རྗེས། སེམས་ལ་རང་བཞིན་གྱིས་བྲེལ་ཤ་ལངས་ཤིང་། བཀྲ་བྷེ་དང་བློ་བཟང་ཕུན་ཚོགས་ཚེ་དབང་ནོར་བུ་བཅས་པ་དུས་གཅིག་ཏུ་སྨོན་འདུན་ལ་ཆར་ཡོད་པའི་སྣང་བ་ཞིག་ཤར་ཞིང་། གནས་གཅིག་ཏུའང་སྡོད་མི་ཚུགས་པར། ལས་ཁུངས་ནང་ནས་ཡར་འགྲོ་མར་འགྲོ་བྱེད་དགོས་པའི་ཚུལ་ལ་གྱུར། དགོང་མོ་མེག་ལོར་ན་མར་མེ་ཁྲོམ་སྐོར་བྱེད་ཀྱི་ཡོད་པ་གོ་བས་དེ་ལ་ཆེད་བསྐྱོད་བྱས། སྐབས་དེར་གསར་འགོད་པ་ཞིག་གིས་བདག་ལ་དེའི་ཐད་བཅར་འདྲི་བྱས་ཤིང་། གནས་ཚུལ་དང་གནས་ལུགས་ལ་བསམ་བཞིན་བསམ་བཞིན་སྐད་ཆ་བཤད་དུས། གློ་སྙིང་མཆིན་གསུམ་དུས་གཅིག་ཏུ་ཡར་ལངས་ཏེ། ངག་གིས་ཀྱང་ཇི་བཞིན་མི་འཁྲོལ་བའི་གནས་སུ་གྱུར། དེ་ནི་གཞན་ཅི་ཡང་མིན་པར། རྒྱ་ནག་ལ་བློ་མེད་ཅིང་རྒྱལ་སྤྱི་ལ་མིག་མེད་ནའང་། བོད་པ་ལ་བར་ཐག་མེད་ན་འོས་པ་ལ་བསམ་པ་དེ་རེད། ངའི་བརྩེ་སེམས་ཀྱི་བསིལ་གྲིབ་འཐོར་བའི་གྲྭ་ཕྲུག་ཚོའི་ཚེ་སྲོག་མར་མེ་སྒྲོན་ནས་ཁྲོམ་སྐོར་བྱེད་དུས། ངས་ཤག་སྒྲོན་རྐང་གཅིག་གིས་མར་མེ་སྒྲོན་ནས་ཁྲོམ་སྐོར་བྱས་པར། ང་ཡ་ང་ཞིང་ངོ་ཚ་བ་དང་རེད། ཡིན་ནའང་། ངས་ད་གཟོད་བར་ཐག་དང་ཧེ་བག་དོན་རྣམ་དང་འདྲ་རྣམ། དོན་དངོས་དང་ལས་དོན་སོགས་ཀྱི་དབྱེ་ཁྱད་གསལ་པོ་ཤེས་སོང་། གོ་རྟོགས་དེ་ཡི་རྐྱེན་གྱིས་ངས་གློ་སྙིང་མཆིན་གསུམ་གྱིས་དུས་གཅིག་ལ་ཆང་ལང་བརྒྱབ་ཤིང་། ངའི་ངག་གིས་ཀྱང་མ་འཁྲོལ་བ་རེད། ངས་གྲྭ་ཕྲུག་ཚོའི་གསོན་པོའི་མཆེ་བར་ནས་མར་མེ་ཁྲོམ་སྐོར་གནང་བ་རེད། ངས་མེག་ལོར་ཁྲོམ་ལམ་ནས་མར་མེ་ཁྲོམ་སྐོར་བྱས་པ་ཡིན། འདི་ནི་གནས་ཀྱི་ཁྱད་པར་རེད། ངས་གྲྭ་ཕྲུག་ཚོའི་བྱང་ཆུབ་སེམས་ཀྱི་གདགས་གཞི་དང་བདག་གཞན་མཉམ་བརྗེ་དངོས་སུ་བྱས་ནས་ཁྲོམ་སྐོར་གནང་བ་རེད། ངས་བྱང་ཆུབ་སེམས་མཆོག་མ་ཁ་ནས་དབྱངས་ལ་གྱེར་ནས་ཁྲོམ་སྐོར་བྱས་པ་ཡིན། འདི་དོན་དངོས་ཀྱི་བར་ཁྱད་རེད། ངའི་གྲྭ་ཕྲུག་ཚོས་སྐྱེ་འགྲོ་ཀུན་གྱི་བདེ་སྐྱིད་ཀྱི་གཞི་རྩ་སངས་རྒྱས་ཀྱི་བསྟན་པ་དང་། བོད་ཁ་བ་ཅན་གྱི་ཆེད་དུ་ཁྲོམ་སྐོར་གནང་བ་རེད། ངས་ཁོ་གཉིས་ཀྱི་སྐུ་སྲོག་ཤོར་མེད་ན། རྒྱལ་སྤྱིའི་གནོན་ཤུགས་ཀྱི་འོག་ནས་ཕྱི་རྒྱལ་ལ་སྨན་བཅོས་བྱེད་པར་ལས་ཨེ་ཐུབ་བམ་དང་། མེ་སྐྱོན་ཚབས་ཆེ་ཞིང་གསོན་པར་རེ་བ་མེད་ན་མྱུར་དུ་གྲོངས་པར་ཤོག་ཅེས་པ་ཙམ་ཡིན། འདི་ནི་དམིགས་ཡུལ་གྱི་ཁྱད་པར་རེད། ངས་གྲྭ་ཕྲུག་ཚོས་རིན་ཐང་གཞལ་དུ་མེད་ཅིང་སུས་ཀྱང་ཁབ་གཙག་རེའང་བྱེད་མི་ནུས་པའི་རིན་ཆེན་གསེར་གྱི་སྐུ་ལུས་མེ་སྒྲོན་ནས་ཁྲོམ་སྐོར་གནང་བ་རེད། ངས་ཚོར་བས་མ་ཟིན་ཞིང་རིན་པའང་མི་དགོས་པའི་ཤག་སྒྲོན་རྐང་ཐུར་གཅིག་མེར་སྒྲོན་ནས་ཁྲོམ་སྐོར་བྱས་པ་ཡིན། འདི་ནི་བློས་གཏོང་གི་ཁྱད་པར་རེད། ཡིན་ན་ཡང་། ཡིན་ན། ཡང་ན། བར་ཐག་རེད། བར་ཐག་འདིས་བསམ་བཞིན་བསམ་བཞིན་ང་ལ་དངོས་གནས་སེམས་གཟེར་རྒྱག་གིན་འདུག་ནམ་ཞིག་ང་ཚོ་གཞིས་བྱེས་གཉིས་ཀྱིས། ང་ཚོ་ས་ཡ་དྲུག་གིས། ང་ཚོ་སྐྱ་སེར་གཉིས་ཀྱིས་བར་ཐག་མེད་པའི་ལས་འགུལ་ཞིག་སྤེལ་ཐུབ། དེ་དུས་རྒྱལ་སྤྱིས་ཀྱང་མ་རིག་ཟེར་བ་ཨེ་ཡོད། དེ་དུས་འཛམ་གླིང་གིས་ཀྱང་མ་མཐོང་ཟེར་ས་ཨ་ཡོད། དེ་དུས་རྒྱ་ནག་གིས་ཀྱང་མ་ཤེས་ཟེར་ས་ཨ་ཡོད། དེ་དུས་ད་གཟོད་ང་ཚོས་ལས་འགུལ་སྤེལ་བ་རེད་ལ། དེ་དུས་ད་གཟོད་ང་ཚོས་འཐབ་རྩོད་བྱས་པ་རེད་ལ། ང་ཚོའི་སྐྱེ་བ་ལ་གོ་རིམ་ཡོད་ཅིང་། ང་ཚོ་འཆི་བ་ལ་གོ་རིམ་མེད་ན་འོས་པ་ལ། དཀོན་མཆོག་གིས་ནམ་ཞིག་ལ་ང་ཚོ་མཉམ་དུ་འཆི་བའི་གོ་སྐབས་སྩོལ་རྒྱུ་ཡིན། དེ་ནི་བདག་གིས་དཀོན་མཆོག་ལ་ཞུ་འདོད་པའི་མཉམ་དུང་དུང་གི་འབོད་པ་ཡིན། གཉིས་པ། མུན་པའི་ངོ་གདོང་ནས་འབར་བའི་ང་ཡི་དྲ་གྲོགས་ཚོ། ང་ཡི་དྲ་གྲོགས་ཚོ། ངའི་སྙིང་གི་བྱི་ལི་དང་སེམས་ཀྱི་གླ་རོང་ལྟ་བུའི་དྲ་གྲོགས་ཚོ། ལོ་རྒན་50་ཁ་ནས། ལོ་རྒན་50་ཁ་ནང་མིག་ནང་ལ་འཁྱུག་པའི་མུན་པ་ནག་པོ་དེའི་ཁ་གཏད་དུ་འབར་སོང་། མི་དང་མི་མིན་དུང་ཕྱུར་13་གྱི་སེམས་རྒྱུད་ནས་ཤ་རུས་ལ་འཐིབས་པའི་མུན་པ་དེའི་ངོ་གདོང་ནས་འབར་སོང་། ངའི་བརྩེ་བའི་དྲ་གྲོགས་ཚོས་གཏིང་མཐུག་ཅིང་གྲིབ་ནག་པའི་མུན་པ་དེ་སེལ་ཆེད། རང་གི་ཆེས་གཞལ་མཐའ་མེད་པའི་ཚེ་སྲོག་ལ་མེ་བསྒོས་སོང་། ངའི་བརྩེ་བའི་དྲ་གྲོགས་ཚོ། ཁྱེད་ཅག་བང་བསྒྲིགས་ནས་ཚེ་སྲོག་མཆོད་མེ་སྒྲོན་སྟངས་འདི་ནི། འཛམ་གླིང་ལོ་རྒྱུས་སྟེང་གི་ཤོག་ལྷེ་གསར་པ་ཞིག་རེད། རྒྱ་ནག་གི་རྔམ་མཐུག་པོའི་མུན་པ་དེ་དང་། ཤེས་བཞིན་ནང་ཤིང་སྒོ་བཙོག་ཅན་གྱི་རྒྱལ་སྤྱིའི་མིག་ཤེལ་དེ་སེལ་ཐབས་སུ། སྟབས་ཀྱིས་འབར་ཞིང་འབར་བའི་སྒྲོན་མེ་ཁྱེད་ཅག་ནི། མུན་པ་མཐའ་དག་གི་ཁ་གཏད་དུ་འབར་ཞིང་འབར་བའི་སྒྲོན་མེ་སྲིད་ན་དཀོན་པ་དེ་རེད། ཁྱེད་ཅག་གིས་ཞི་བདེ་ཞི་བདེ་ཞེས་འབོད་ཅིང་། འཚེ་མེད་འཚེ་མེད་ཞེས་སྨྲ་མཁན་ཚོར་ཞི་བདེ་དང་འཚེ་མེད། དྲང་བདེན་དང་གཞན་ཕན་ཞེས་པ་དམར་རྗེན་དུས་ཆེན་ལ་དམར་རྗེན་དུས་ཆེན་ལ་ར་སྤྲོད་བྱས་ཡོད། དེ་ནི་ཆོས་ལུགས་ཕལ་ཆེར་གྱིས་ཤེད་སྐྱེན་པའི་བཟོད་པ་དང་སྙིང་རྗེ་སོགས་ཀྱི་དྲན་པའི་སེམས་བསྐྱེད་ཚད་མཐོ་ཤོས་དེ་རེད། འདི་ནི་རྩོམ་པ་པོ་ཕལ་ཆེར་གྱིས་སྨིན་པའི་སྙིང་སྟོབས་ཞེས་པ་དེ་རེད། འདི་དག་གིས་འཛམ་གླིང་སྟེང་གི་འཛིན་མེད་ཀྱི་མར་མེའི་ཚེ་འབར་ལྟ་བུའི་འཚེ་མེད་ཞི་བདེ་པ་དང་དྲང་བདེན་པ། གྷན་དྷི་དང་མར་ཏིན་ལུ་ཐར་སོགས་ཀྱིས་བརྒྱུད་མྱོང་བའི་འཚེ་མེད་ཞི་བའི་ལུགས་སྲོལ་ལས་ཀྱང་ཐོད་བརྒལ་གྱི་ལམ་ལུགས་ཤིག་གསར་གཏོད་བྱས་ཡོད། འདི་དག་གི་རླབས་ཆེ་བའི་མཛད་སྤྱོད་འདི་རྒྱལ་སྲས་བྱང་ཆུབ་ཀྱི་སྤྱོད་པར་གོ་ལོ་ཐོས་ལོ་ཙམ་གྱི་སྐལ་བའང་ཆད་པ་དག་གིས་གླེན་རྟགས་སུའང་འདོད་སྲིད་པ་མ་ཟད། ཧམ་བཤད་ཀྱི་ནང་པའི་དགེ་འདུན་པ་ཞིག་གིས་མི་རུང་བར་ཡང་སྨྲ་སྲིད། ཡིན་ན་ཡང་འདི་ནི་བཟོད་པའི་ཕར་ཕྱིན་ཞེས་པ་དེའི་ཉམས་ལེན་ཡོད་ཅིང་། འདི་ན་སྟོབས་ཀྱི་ཕར་ཕྱིན་ཞེས་པ་དེའི་རང་བཞིན་ཡོད་ལ། འདི་ན་ཐབས་ཀྱི་ཕར་ཕྱིན་ཞེས་པ་དེའི་ལམ་སྟོན་ཡང་ཡོད་པས། དགེ་འདུན་པས་མི་རུང་བར་སྨྲ་བའི་ཁྱི་ཁ་དེ་དག་བཙུམ་ན་འོས་པ་ལ། མུན་པར་ཁ་གཏད་པའི་ཚེ་སྲོག་ཅན་གྱི་སྒྲོན་མེ་འདི་དག་ནི། བསམ་ཤེས་ན་བྱ་དཀའ་བའི་རྒྱལ་སྲས་ཀྱི་སྤྱོད་པ་ཞིག་རེད་ལ། གཞལ་དཀའ་བའི་བོད་ཀྱི་རིག་གནས་ཤིག་ཀྱང་རེད་འདུག་པས། གནས་ལུགས་ལ་ངེས་ཤེས་འདྲོངས་པའི་མི་ཤེས་རབ་ཅན་དག་གིས་མ་གཏོགས། རྒྱལ་སྤྱི་དང་རྒྱ་ནག་ཟེར་བའི་ཤ་ར་འདི་དག་གིས་ཇི་བཞིན་མཇལ་ནུས་པ་ཞིག་ག་ལ་ཡིན། དེ་ལས་ཀྱང་ཁ་གསལ་དུ་བཤད་ན། གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ་ཞེས་པའི་ཆོས་ལུགས་ཤིག་གི་སྲོག་སྙིང་བཟུང་བའི་རིག་གནས་ཤིག་རེད། འདི་དག་གིས་རྒྱ་ནག་དང་རྒྱལ་སྤྱིའི་ཁ་ནང་ལ་འཕྲལ་གྱིས་བཟུང་བའི་འགྲོ་བ་མིའི་ཐོབ་ཐང་འདྲ་མཉམ་དང་རང་དབང་། ཞི་བདེ། དྲང་བདེན། འཆམ་མཐུན་ཟེར་བའི་ཐ་སྙད་ཧྲིལ་བོ་དེའི་རིགས་ལ་གཙོ་བོ་གསར་པ་ཞིག་སྩོལ་ངེས་པ་རེད། ཆོས་ལུགས་པའི་བཤད་ཚོད་ལ། དམྱལ་བ་ནས་དམྱལ་བ་བརྒྱུད་དེ་མར་མེར་སོང་ནའང་། ནམ་ཞིག་དམྱལ་བ་ནས་དམྱལ་བ་བརྒལ་ཏེ་ཡར་ཡར་ཡོང་ས་ཞིག་ཡོད་པར་བཤད་པ་བཞིན། ང་ཚོས་ཀྱང་ཕམ་ཁ་ནས་ཕམ་ཁ་བརྒྱུད་ན། ནམ་ཞིག་རྒྱལ་ཁ་ནས་རྒྱལ་ཁ་བརྒྱུད། རང་དབང་གི་འཇིག་རྟེན་ཞིག་ལ་སྙེག་ལོས་ཐུབ།